ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གདོན་འདྲེ་ཡིན་ན་ཁྱེད་རང་གདོན་འདྲེ་རེད། ཧ་གོ་སོང་ཨ། ཁྱེད་རང་གདོན་འདྲེ་ནང་ནས་གདོན་འདྲེ་གདོང་ནག་དེ་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གདོན་འདྲེ་མ་གཏོགས་སངས་རྒྱས་དངོས་རེད། ང་ཚོ་དད་པ་བྱེད་དགོས་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ། སྐྱབས་རྗེ་བདེ་ཆེན་སྙིང་པོ། ཡོངས་འཛིན་གླིང་རིན་པོ་ཆེ། འཕགས་པ་སྤྱན་རས་གཟིགས། རྒྱལ་བ་འོད་དཔག་མེད། དེ་ཚོ་སངས་རྒྱས་དངོས་རེད། སངས་རྒྱས་འཇིག་རྟེན་མི་ཡི་ལུང་པ་ལ་ཆོས་གསུང་ག་ཕེབས་དེ་ཚོ་གདོན་འདྲེ་རེད། དེ་ཚོ་གདོན་འདྲེ་མ་རེད། གདོན་འདྲེ་ཁྱེད་རང་རེད། དེ་འདྲ་རེད། ང་ཚོ་བསམ་བློ་དང་དད་པ་གནང་དགོས་རེད་ད། རྗེ་རིན་པོ་ཆེ་གི་རྟེན་ཡོང་བ་དེ་རེད། རྟེན་ཆེན་པོ། རང་ཚོ་འདི་འདྲ་ཡོད་འདྲ་བྱེད་ཀྱི་ད། བླ་མ་དང་ང་ལ་ཁ་བཏང་ཤག་རེད། དེ་ཡག་པོ་མི་འདུག་ཨ། དེ་འདྲ་བྱས་ན། དེ་ལ་བླ་མ་ཁ་བཏང་མཁན་མཉམ་དུ་མ་འགྲོ་མ་གཏོགས་ཡག་པོ་ཡོད་མ་ད། ད་དེང་སང་བླ་མ་ཁ་བཏང་མཁན་མང་པོ་འདུག་ཡག་པོ་མི་འདུག་ངས་ཁྱེད་རང་ཚོ་འདྲ་བཤད་ན་འགྲིག་མ། ང་ཚོ་ཁ་ཤས་ཁ་ལག་གཙང་མ་ཡིན་ཟེར་འདུག་ཨ། ཁ་ལག་གཙང་མ་ཟེར་དེ་ཡག་པོ་མ་བྱས་ན་ཁ་ལག་གཙང་མ་ཡོད་མ་ད། བླ་མ་ལ་ཁ་བཏང་རྒྱུ་ཁ་ལག་མ་ཟ་གསུང་བ་རེད། གཞན་ཁ་ལག་ཟ་ན་འགྲིག་རེད། ཕོ་རབ་གྲགས་པ་ཡོད་ཅེ་ན་ཁ་ལག་བླུགས་མ་བླུགས་མ་རེད་ད། བླ་མ་ལ་ཁ་བཏང་ན་ཟ་ཉན་མ་རེད། འོ་དེ་དག་སྣང་གི་ཟས་ཟ། དག་གོས་ཟེར་གྱི་འདུག་དག་སྣང་གི་གོས། བླ་མ་ལ་ཁ་བཏང་ཉན་གྱི་གོས་ལོག་དེ་འདྲ་གོན་པ་ཡིན་ན་འོ་དེ་མིན་ན་དག་གོས་ཟ། འོ་དེ་གོན་ཉན་གྱི་མ་རེད། དེ་འདྲ་ཡིན་ན་སྐུ་ཞབས་ཡིན་ན་སྐུ་ཞབས་ལ་ན་བཟའ་དེ་འདྲ་ཕུལ་བ་ཡིན་ན་བླ་མ་ལ་ཁ་བཏང་རྒྱུ་དེ་འདྲ་གི་ཕུལ་བ་ཡིན་ན་གོན་ཡ་ཡོད་མ་རེད། སྐུ་ཞབས་ནང་ས་ཡིན་ནི། འོ་དེ་ས་གཙང་མ་དེ་འདྲ་ལ་ཡར་ཁོ་བྱེད་ཀྱི་ས་ཡ་སྔོ་དེ་བཏང་བྱས་ས་འོག་ལ་མར་བླུགས་བྱེད་ཀྱི་ས་ལ་བཏང་བཞག་རེད་མ་གཏོགས། གོན་ཡ་ཡོད་མ་རེད། སྔོན་མ་བླ་མ་རྣམ་པས་དེ་འདྲས་བྱེད་ཀྱི་ཡོད་རེད་བ། མཛད་པ་དེ་འདྲས་གནང་གི་ཡོད་རེད། ཡག་པོ་བྱེད་ཀྱི་ཡོད་རེད་བ། ད་དེང་སང་ཡོད་མ་རེད་བ། ག་རེ་པས་ཨ་ནི་པས་སྣང་བ་བཏང་གི་མ་རེད་བ། གང་ག་ལོ་མི་ལོ་གང་ག་ཉར་འདུག་གི་རེད། ལོ་མི་ལོ་གང་ག་ཉར་འདུག་གི་རེད། དེ་ཚོ་དེ་ཚོ་ཅི་འོ་མ། འོ་དེ་འདྲས་རང་ཚོ་གསལ་བཤད་བྱེད་པ་རེད། ད་བླ་མ་ལ་ཁ་བཏང་ཡོང་གི་ཁ་ལག་ཟ་ཡ་ཡོད་མ་རེད་ཟེར་གི་འདུག་དགེ་འདུན་ལ་ཁ་བཏང་ཆོས་ལ་ཁ་བཏང་དེ་ཚོ་ཁ་ལག་ཟ་ཉན་མ་རེད་ཟེར་འདུག་རེད་པས་ཟེར་སྐད་ཆ་དྲིས་དང་ག་འདྲས་རེད་ཟེར་ལབ་དང་འོ་དེ་ཚོ་ཟ་ཉན་མ་རེད། དེ་ཚོ་ཟེར་ན་དམྱལ་བ་ལ་སྐྱེ་འགྲོ་གི་རེད། འོ་འདི་འདྲ་རེད། ད་ང་རང་ཚོ་བསམ་བློ་གཏོང་རེད། ད་བླ་མ་ལ་ཁ་བཏང་དཔེ་བསགས་ཚར་རེད། ཡོད་མ་རེད། ད་ང་ཆོས་འབྲེལ་ཡོད་དང་ཆོས་འབྲེལ་མེད་ཟེར་ཡོད་མ་རེད། ད་ཆོས་འབྲེལ་མེད་ནའི་ད་ག་རེད། ཆོས་འབྲེལ་ཡོད་ན་ནི་དཔེ་བསགས་ཚར་བ་རེད། ཁ་ཤས་དེང་སང་བླ་མ་འདི་ལ་ཆོས་ཞུ་ཨ་ནི་དད་པ་ལོག་འགྲོ་མཁན་མང་པོ་འདུག་ཨ། སོ་སོའི་རྩ་བའི་བླ་མ་དེ་སྟོན་པ་བཅོམ་ལྡན་འདས་ལས་ད་རྗེ་རིན་པོ་ཆེ་བཀའ་དྲིན་ཆེ་བ་ཡོད་རེད། རྗེ་རིན་པོ་ཆེ་ཁྱེད་རང་ཆོས་གསུང་མྱོང་མེད་པ། ཁྱེད་རའི་བླ་མ་དེ་ཁྱེད་རའི་ཆོས་གསུང་ཁྱེད་རའི་ཡག་པོ་བཟོས་སོང་ཨ། དེ་འདྲ་རེད། སོ་སོའི་རྩ་བའི་བླ་མ་དེ་དད་པ་བྱེད་དགོས་རེད། ང་རྗེ་རིན་པོ་ཆེ་ཁོ་ཚོ་གི་རྟེན་དེ་ཚོ་ཡར་མཇལ་གསོལ་བ་སྨོན་ལམ་ཡག་པོ་རྒྱབ་ཤོག་དེ་རྒན་སྙན་གྲགས་རིན་པོ་ཆེ་ཆང་ཁང་རེད་ད། རྒན་སྙན་གྲགས་ལགས་དེ་ཧོས། དེ་དེ་དང་དེ་རྒན་སྙན་གྲགས་ལགས་དེ་དང་། རོ་དགེ་ལྡན་པའི་གི་བླ་མ། ད་བླ་མ་གང་ག་ལོ་ཧང་སང་གི་འགྲོ་དང་། ད་རྗེ་རིན་པོ་ཆེ་ཕྱག་རྟེན་ཞལ་ཆེ་དེར་ལྟའོ་དེ་ཡར་མཇལ། དེ་ཁྱེད་རང་ཚོ་ཁམས་དེ་ཚོ་ཧ་གོ་བ་བྱེད། དེ་གོང་གི་ཆང་ཁང་རེད། ད་དེ་ཕྱག་འཚལ་དེ་ཡག་པོ་ཡོད་རེད། དེ་དང་། ཕྱག་མང་པོ་མ་བྱུང་ནས་ང་རང་ཚོ་35་འདོན་དུས་འཚལ་ཐུབ་ན་ཡག་པོ་ཡོད་རེད། 35། ཨ་ནི་100་དང་200་ཕུལ་མ་ཐུབ་ན་གལ་ཆེན་མ་རེད། 抖音。